ཨ་ཅག་ལགས། ལས་ཀ་དེ་ཚོ་ཤོག་ག་ངས་བྱས་འོང་། རོགས་པ་བྱེད་མི་དགོས། མེད་མེད་མེད། སོ་སོའི་ལས་ཀ་བྱེད་ཤོག་ཁྱེད་རང་དེ་གའི་གནང་མ་དེ། བྱེད་མི་དགོས། དེ་ནས་ཁྱེད་རང་ཕྱི་ལོགས་སྦྱོང་བརྡར་གནང་ག་ཐད། སྦྱོང་བརྡར་ཨེ། ང་གོམས་གཤིས་དེ་འདྲས་མེད། ཡིན་ནའི་དེ། ཡང་མེད་ན་རང་སྒོ་ང་ཁ་ཤས་ཤིག་སྤྲོད་ཤོག་ད། མགྱོགས་སེ་རྒྱུགས་ད། ངས་རང་མ་གཡོག་བྱེད་རོགས་བྱའོ། མགྱོགས་སེ་རྒྱུགས། ཨ་ཅག་ལགས། ལས་ཀ་དེ་ཚོ་ཁྱེད་རང་གིས་བྱེད་པ་མ་རེད། ཞའོ་མིང་གིས་བྱེད་ཀྱི་རེད། ཁྱེད་རང་གཟིགས་དང་ད། ཞའོ་མིང་། རང་དེ་འདྲ་ག་འདྲ་རེད། ལས་ཀ་ཨ་ཅག་ལགས་བྱེད་བཅུག་བྱས། ཨ་ཅག་ལགས་ཁོ་རང་གིས་གནང་གི་ཡོད་གསུང་གི། རང་ཤེས་ཡ་མེད་དེ་འདྲ་ག་འདྲ་རེད། དེ་ཚོ་ཨ་ཅག་ལགས་བྱེད་བཅུག་བྱས། ཝུན་ཧུའེ། ཞའོ་མིང་ལ་ཁག་མེད། ངས་བྱེད་ཀྱི་ཡོད་ཟེར་ལབ་ཡིན། ཨ་ཅག་ལགས། ངས་ཁྱེད་རང་ལ་ཞུས་པ་ཡིན་པ། ཁྱེད་རང་དེ་བཞུགས་སྒར་ཕེབས་རེད། ཕྱག་ལས་གནང་གི་མ་རེད། རྗེས་མ་ནས་དེ་འདྲ་མ་གནང་ཨ། ང་ལས་ཀ་མེད་པར་བསྡད་ཐུབ་མི་འདུག་ངས་ཁྲོམ་ལ་ཕྱིན་རྗེས་ཕག་པའི་མཆིན་པ་ཏོག་ཙམ་ཉོས་རྗེས་རང་ཐང་བསྐོལ་འོང་གོ། ལགས། ཁྱེད་རང་དེ་གིས། ཨོ། རང་ད་ལྟ་གཟུགས་ཡོད་རེད་པོ། བཅུད་ཡོད་པའི་ལྟོ་ཆས་ཏོག་ཙམ་ཟ་དགོས་རེད། ཨ་ཅག་ལགས། ཁྱེད་རང་ཐེ་འོང་མ་རེད། ཞའོ་མིང་འགྲོ་རུ་བཅུག་ཝུན་ཧུའེ། ང་རང་ལྟ་སྐྱོང་བྱེད་ག་ཡོང་བ་རེད། རང་གིས་ང་འདི་མ་བྱེད་ཕ་གི་མ་བྱེད་ཟེར་ན། ང་དེ་ཡོང་ཆོག་ག་རེ་ཡོད་རེད་ཨ། ཨ་ཅག་ལགས། ངས་ཁྱེད་རང་ལ་ཞུས་པ་ཡིན་པ། ཁྱེད་རང་དེ་ཐུགས་སྤྲོ་པོ་དང་སྐུ་ལྷོད་ལྷོད་བྱས་བཞུགས་པ་ཡིན་ན། ངའི་བློ་ཁ་རྦད་དེ་ཁེངས་སོང་། དངོས་གནས་ཡིན། ཝུན་ཧུའེ། ཡང་མིན་འདུག་ཟེར་ན་ང་ནངས་ཉིན་ཅང་ཝང་སྨན་ཁང་ལ་གཟིགས་ག་ཐད་འདུག་སྨན་ཁང་ལ་ག་བྱེད་ག་འགྲོ་དགོས་རེད། ཅང་ཝང་དྲན་པ་ཡོད་རེད། སུན་པོ་བཟོ་གི་མ་སྡོད། དྲང་པོ་ཞུས་ན། ཁྱེད་རང་གིས་ང་སྨན་ཁང་ལ་བརྟག་དཔྱད་བྱེད་ག་རོགས་པ་གནང་དང་ཞུ་ཡ་ཡིན། ཨ་ཙི། ཝུན་ཧུའེ། རྗེས་མ་ནས་དོན་དག་ག་རེ་ཡིན་ནའི་ང་ཤེས་མཁན་བྱེད་ཤིག་འཛེམ་བྱེད་མ་རེད། བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད། ཁ་ལག་ཟས་ཚར་སོང་ང་གཉིས་མཉམ་དུ་འགྲོ། འགྲོ། བྲེལ་བ་མི་འདུག་ཨ་ཅག་ལགས། དེ་ལས་སྔོན་ལ་ཁྲུས་རྒྱབ་མཛེས་བཟོ་བྱས་དུག་སློག་ཅིག་བྱེད་ག་ཐད་འདུག་ཨ་ཙི། སྨན་ཁང་བརྟག་དཔྱད་བྱེད་ག་འགྲོ་མཁན་རེད་པོ། ཁྲུས་རྒྱབ་དུག་སློག་ཞིག་ད་བྱེད་དགོས་ཡ་ཡོད་རེད་པས། ང་ནངས་ཉིན་ལ་ལམ་ཁ་ནས་ཅང་ཝང་ལས་རོགས་ཞེ་དྲག་ཐུག་རེད། ཅང་ཝང་ཞབས་འདྲེན་ཞུ་ཡོང་མ་རེད་པ། ཐད་དུ་ཨ་ཅག་ལགས། ནང་ལ་ཕྱིན་ག་ཐད་དུ། ཝུན་ཧུའེ། ག་ལེ་ཡིན་ད། ཡ། ད་ཤོག་ཡོང་ང་། ཨ་ཅག་ང་ལག་པ་གཏོང་ད། མི་དགོས་མི་དགོས། ཡ། ལག་པ་གཏོང་ད། ལག་པ་གཏོང་ད། ཅང་གལ་ཆེ་མ་རེད། ཨ་ཙི། ཨ་ཙི་ད། ཝུན་ཧུའེ། གཟབ་གཟབ་བྱེད་ཤོག་ཨ་གོ། སྣང་དག་མི་འདུག་ཝུན་ཧུའེ། ཞོགས་པ་བདེ་ལེགས། ངས་ཁྱེད་ཚོ་ངོ་སྤྲོད་བྱེད་གོ། ཁོང་ཨེམ་ཆི་ཚའོ་ལགས་ཀྱི་མ་ཡར་རེད། ཨ་མ་ལགས་ཁམས་བཟང་། ཁམས་བཟང་། ཨ་མ་ལགས་ཁོང་བཞིན་ཐེབས་ལ། ནམ་སེ་ཉམས་ཐེབས་ཆེ་ཤག་བདེ་ལེགས་ད། ངས་ངོ་སྤྲོད་ཞུ། འདི་ངའི་བཟའ་ཟླའི་ཨ་མ་ལགས་རེད། འདི་འདྲའི་ཨ་ཡིན། ཁྱེད་གཉིས་བུ་མོ་རྒན་གཞོན་བཟོ་འདུག་ཨ། ཞིག་རེད། ཨ་མ་ལགས་བུ་མོ་འདྲ་པོ་ཁྱོན་ནས་མི་འདུག་བུ་མོ་རྒན་གཞོན་བཟོ་ར་ཞིག་འདུག་འདི་འདྲའི་མ་གསུངས་ད། ཁྱེད་ཚོས་ཤེས་ཀྱི་མ་རེད། ཝུན་ཧུའེ་དང་ཀྲུའུ་རེན་ཚའོ་ལགས་རྒན་འཁོགས་རྩུབ་ཞེ་དྲག་ཡོད་རེད། ཨ་ཅག་གོན་པའི་དུག་སློག་དང་རྒྱན་ཆ་ཚང་མ་ཁོ་གཉིས་ཀྱིས་ཉོས་པ་ད། ཀྲུའུ་རེན་ཚའོ་ལགས་རྒན་འཁོགས་རྩུབ་ཅིག་ཡོད་རེད། བུ་དང་མནའ་མའི་ཞབས་ཕྱི་འདི་འདྲ་ཞུ་དུས་ཨ་མ་ལགས་དངོས་གནས་བསོད་བདེ་རེད། ང་རྒན་འཁོགས་བྱས་དུས་ཨ་མ་ལགས་ནང་བཞིན་ཞུ་ན་འདི་འདྲ་དགའ་ལ། རེད་རེད་རེད། ཝུན་ཧུའེ། འགྲོ། བུད་མེད་ཚོ་ལ་བརྟག་དཔྱད་བྱེད་ག་འགྲོ། ལགས་སེ། ང་ཚོ་ཡིན་ད། ཡ། ཨ་ཅག་ལགས། ཁྱེད་རང་ཕེབས་པས། ཅང་ཝང་། ང་ཝུན་ཧུའེ་རོགས་པ་ཡོང་བ་ཡིན། བུད་མེད་ཚོ་ག་ཕེབས་ཀྱི་རེད། ཐད་དོ། རང་ཡོང་མི་དགོས། དེ་ལས་རང་སོ་སོའི་ལས་ཀ་བྱེད་ཤོག་གོ། མ་རེད། མ་རེད། ཝུན་ཧུའེ། སང་ཉིན་ངལ་གསོ་རེད། ངའི་བསམ་པ་ཨ་ཅག་ལགས་ཕྱི་ལ་ཁང་པ་ཁྲིད་ཟིན་པས། འོ་རེད། ཅང་ཝང་། དངུལ་འཕྲོ་བརླག་མ་གཏོགས་ཆོ་ག་རེ་ཡོད་རེད། ཨ་ཅག་ལགས། ཁྱོད་མེད་མ་རེད། ཨ་ཅག་ལགས། མི་གསར་པའི་ནར་དེ་དྲང་ཡག་པོ་མ་རེད་ད། འཆམ་འཆམ་མང་བསྡད་ན་གཟུགས་པོ་ཕན་ཐོགས་རེད་ད། རེད་རེད། ཨ་ཅག་འགྲོ། ཅང་ཝང་། ང་དཀའ་ལས་ཞེ་པོ་ཅིག་ཁག་བྱུང་། ཨ་ཅག་དཀའ་ལས་ཁག་ཡོད་ཀྱི་རེད། ཨ་ཅག་ངལ་གསོ་ཏོག་ཙམ་རྒྱབ། སྡོད་ད། ཡ། སྡོད་ད། ཨ་ཅག་ཁ་སྐོམ་པོ་འདུག་གས། ཅང་ཝང་། ཨོ། ཁྱེད་གཉིས་ཀྱིས་ཆུ་གང་བླུགས་ཤིག་ད། ཡོང་ང་། འགྲོ་མ་རེད། ངས་ཨ་ཅག་ལགས་ལ་ཇ་སྦངས་བྱས་འཁྱེར་ཡོད། ཅང་ཝང་། རང་གིས་ཨ་ཅག་ལགས་ལ་ཕུལ་ད། ཡོ། ཨ་ཅག་ལགས། ཀྲུའུ་རེན་ལགས་ཨ་མ་དེ་འདྲའི་བརྩེ་བ་ལ། དེ་ཡིན་དགོས་ཤོག་ཨ་ཅག་ལགས། ལགས་སེ། ཨ་ཅག་བཏུང་ད། མཆོད་ད། བཏུང་། ཕྱག་འཚལ་དང་ངོ་། ཅང་ཝང་དྲིན་ལན་དེ། ཨ་ཅག་ཚུར་ཡོད་ལ་མཇལ་བ་རེད། ད་མོ་རང་ག་རེ་བྱེད་ཀྱི་བསྡད་ཡོད་ན། ངས་སྐད་དེ་ཡིན་ན། ག་རེ་བྱས་སོང་། ག་རེ་བྱས་སོང་ཡ། སྙུང་དེ་ཏོག་ཙམ་མ་གཏོགས་བུད་བཞག་ཡིན་གྱི་མ་རེད། སྒོ་བརྒྱབ་ཡོད། ཆས་སྒོ་དེ་སྔོན་མ་དེ་ཡང་སྙིང་ག་འདྲས་སེ་ཕྱེ་བ་ཡིན་ན། ད་ག་འདྲས་བྱ་བ་རེད། ཝེ། ཁམས་བཟང་། ང་ལིའུ་ཧུའེ་འཚོལ་མཁན་ཡིན། ཨོ། ལྕམ་སྐུ་ཞབས། ལིའུ་ཧུའེ། བསྡད་མི་འདུག་ཁྱེད་རང་ཏོག་ཙམ་སྒུག་གནང་། སྦྱིན་བདག་ལགས། དོན་དག་ག་རེ་ཡོད། ལྕམ་སྐུ་ཞབས་ཞལ་པར་སླེབས་བྱས་ལིའུ་ཧུའེ་འཚོལ་གི། ཝེ། ཅོ་ཅོ། ང་མགྱོགས་པ་ཤོག་དང་། ང་འཆར་གཞི་ཡིན། ཅི་ལ་ཡང་། ག་རེ། ངའི་རེད་པས། ཝེ། ཅོ་ཅོ། མགྱོགས་ང་མགྱོགས་པ་ཤོག་དང་། ཅཱ་ཤིང་། རང་ག་ཆུ་སོ། ཅཱ་ཤིང་། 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 ག་འདྲ་འདུག་སྐྱོན་ཆ་གང་ཡང་མི་འདུག་ཡིན་ནའི་ཀླད་པ་ཏོག་ཙམ་འཁྱོམ་ཤག་བརྟག་དཔྱད་བྱས་རྗེས། གལ་སྲིད་སྐྱོན་ཆ་གང་ཡང་མི་འདུག་ན་ཉིན་ཁ་ཤས་ནས་དྲག་རེད། ཅཱ་ཤིང་། ཡང་སྙིང་ག་རེ་བྱས་སོང་ཨ། རང་ད་ག་རང་ཉན་མཁན་ཡོད་རེད་པས། ཅེ་ལན་སི་ཉེ་གོ་དོག་སེམས་ནག་ལ། ཅཱ་ཤིང་ཉེས་རྡུང་དེ་འདྲ་བཏང་ཤག་ངས་ཁོ་བཤད་པ་ཡིན། ཡིན་ནའི་ཁོས་རྒྱབ་མདུན་ལས་ཀ་དེ་འདྲ་བྱས་ཡོད་བསམ་བསམ་མ་བྱུང་། དེར་མ་སྡོད་ཤོག་མ་འགྲོ། ཅཱ་ཤིང་། ཤོག་ར་མ་འགྲོ་ད། ངས་སྐྱོ། ཡུ་ཧུའེ། ཅཱ་ཤིང་ལ་བཤད་པ་ཡིན་ད། ཨ་ལས་ཚེ་ག་མ་འགྲོ། རང་གིས་ང་རྒྱལ་བྱས་པ་ཡིན་ན། དོན་དག་ཐག་གཅོད་རྒྱུ་ཕར་བཞག་དོན་དག་གནས་ཚུལ་འདི་རྙོག་དྲ་ཚ་འགྲོ་རེད། རང་གིས་ཅཱ་ཤིང་ལ་བསམ་བློ་གཏོང་ད། ང་ཁོ་སྐྱེ་སེར་འགྲོ་གི་ཡོད། མི་ལ་ཉེས་རྡུང་དེ་འདྲ་བཏང་མཁན་ཡོད་རེད་པས་ཨ། ཚེ་ག་མ་འགྲོ། ངས་བཤད་པ་ཉོན་ད། ཁོང་ཁྲོ་དེ་འདྲ་བྱེད་ཕྱིན་པ་ཡིན་ན། བྱས་ན་ཁོས་གང་འདོད་བྱས་རང་ལ་ཡང་དབང་ཡོད་བཤད་བཅུག་སྡུག་ཐང་ཆད་བཅུག་པས་ཨ། ཅོ་ར་མ་འགྲོ་ད། ག་རེ་བཤད་པ་ཡིན་ནའི། དོན་དག་འདི་དང་རང་འབྲེལ་བ་ཡོད་པའི་མི་རེད། རང་གིས་སྡུག་ཕྱིན་མཚམས་པ་ཨ་ཡོད། དེ་འདྲ་བྱས་པ་ཡིན་ན། མི་ཅཱ་ཤིང་ལ་དོགས་པ་ཚ་འགྲོ་རེད། རང་གིས་ཅཱ་ཤིང་སྨན་ཁང་ལ་ཚ་ཞུ་ཉན་པས། ཅང་འདུག་ཟེར་རྒྱུ་རེད་པས་ཨ། ཅཱ་ཤིང་ང་རང་གཉིས་ཀྱི་གཅུང་མོ་རེད་ད། དེ་འདྲ་དེ་མ་རེད། ཡིན་ནའི་ཅེ་ལན་ཁོ་རྩིས་རྒྱག་གར་འགྲོ་མཁན་དེ་རང་མ་རེད། ང་རེད། ཡ་ཡ་ཡ། དེ་ཉུང་མ་རེད། ཨ་ཅག་ལགས། ཅེ་ལན། རང་ལ་བཤད་ཡག་ཅིག་ཡོད། ར་ཅན་དྲིས་པ། ཏེས། ཨ་ཅག་ལགས། ཞུ་ད། དེ་གི་མེད། ཅེ་ལན། རང་གིས་ཅཱ་ཤིང་འདི་འདྲ་བྱེད་ཉན་ཡོད་རེད་པས། ཨ་ཅག་ལགས། ངས་ཁྱེད་རང་ལ་དྲང་པོ་ཞུས་ཆོག་མ་གཞི་ཅཱ་ཤིང་ངའི་མནའ་མ་ཡོང་བ་རེད་དེ། མོ་རང་སེམས་ནང་ལ་ཡུ་ཧུའེ་ཁྱོན་ནས་བློས་གཏོང་བྱེད་ཐུབ་ཡག་མི་འདུག་ང་ཁྱོ་ག་གཅིག་ངོས་ནས་བཤད་ན་སོ་སོའི་སྐྱེ་དམན་གྱིས་ང་རྒྱབ་གཏོད་བྱས་པ་ཡིན་ན་ང་ཨར་བསྟན་གྱི་རེད་པས་ལགས། ཅཱ་ཤིང་དང་ཡུ་ཧུའེ་ཆུང་དུས་མཉམ་དུ་ལོན་པ་རེད། ངས་རང་དེ་ཚོ་བཤད་པ་ཡིན་པོ། ཁོ་གཉིས་བརྩེ་དུང་ཡོད་པ་ཆ་བཞག་ནས་གཅེན་གཅུང་བརྩེ་དུང་རེད། རང་གིས་ཅཱ་ཤིང་གིས་རང་རྒྱབ་གཏོད་བྱེད་ཀྱི་བཤད་ཉན་ཡོད་རེད་པས་ཨ། གཅེན་གཅུང་བརྩེ་དུང་ལ། བརྩེ་དུང་གཞན་དག་མེད་པ་ཁྱེད་རང་གིས་ག་འདྲས་སེ་མཁྱེན་བྱུང་། མ་གཞི་ནས། ཨ་ཅག་ལགས་ཁྱེད་རང་གིས། ཅཱ་ཤིན་ལ་ཡང་རྒྱུན་ག་ཚོད་ཡོད་ལ། ཡོང་ང་། ཅཱ་ཤིན་དང་ཡུས་ཧུའེ་བརྩེ་དུང་ཡོད་པ་ཆ་བཞག་ནས་ཡིན་ནའི་ཁོ་གཉིས་བར་ལ་གཙང་མ་གཙང་རྐྱང་རེད། ཅཱ་ཤིན་རང་གི་སྐྱེ་དམན་རེད། རང་མནའ་མ་མ་ཡོང་གོང་ལ་ལུས་པོ་གཙང་མ་ཡིན་མིན་དེ་རང་གིས་གསལ་ཤོས་ཤེས་ཀྱི་རེད། འདི་ངས་གསལ་པོ་ཤེས་ཀྱི་ཡོད། ཡིན་ནའི་ངས་སྣང་བ་བཏང་ཡིན་ད་མོ་རང་སེམས་ཡིན། མོ་རང་གི་བརྩེ་དུང་ཐད་ལ་ང་རྒྱབ་གཏོད་བྱས་པ་ཡིན་ན། ང་དངོས་གནས་ཨ་ཏི་སུ་མ་ཅིག་ཁྱེད་སོང་ངས། ཅེ་ལིའང་། བཟའ་ཚང་ས་དེ་ཕན་ཚུན་བསམ་ཤེས་བྱེད་དགོས་རེད། ཁོང་ཚོས་དེ་འདྲ་བྱེད་མཁན་ཡོད་རེད་པས། ཕོ་ཁྱོ་གའི་བཟོ་ཞིག་འདུག་གས་ཨ། ཁ་རྒྱུན་ལ། མི་ས་དེ་ལས་མེད་ན་བཟའ་ཚང་མ་ཆགས་ཟེར་བཤད་པ་རེད། རང་གིས་དེ་གཅེས་འཛིན་མ་བྱས་བྱས་ད་དུང་གཟུགས་མེད་གྲིབ་བཟོ་བྱས་རྗེས་རང་གིས་ཅཱ་ཤིན་མེད་ད་ད་རང་དེ་འདྲའི་སེམས་ནག་ལ། དེ་འདྲ་བྱས་མ་བྱས་ངས་འདོད་པ་རེད། ཁྱེད་རང་ལ་ཇུས་གཏོགས་ཡོད་མ་རེད། ངས་ཐེ་ཇུས་བྱས་མེད། དྲང་པོ་བཤད་ན་ཅཱ་ཤིན་ཆེད་དུ་ཡོང་བ་ཡིན། མོ་རང་ཨམ་འཁྲིས་ལ་ཡོད་མ་རེད། མོ་རང་ངའི་བུ་མོ་དང་ཁྱད་མེད། ང་མོ་རང་ཁྱོ་ག་ཡིན། ཁྱེད་རང་གིས་ཐུགས་ཁུར་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ང་ད་ལྟ་ལས་ཀ་ཞེ་དྲག་ཡོད། ཕྱག་ལས་ཞེ་དྲག་མེད་ན། ང་འགྲོ་གི་ཡིན་ད། ཀྲང་ཅེ་ལིའང་། ཨ་ཅག་ལགས། ཁྱེད་རང་གིས་ང་རང་ཆེ་ཚ་པོ་འདུག་གསུངས་ནའི་འདྲ། སེམས་ནག་པོ་འདུག་གསུངས་ནའི་འདྲ། སྐད་ཆ་ཞིག་ཁྱེད་རང་གིས་ཕར་ཐད་ཅིག་ཅཱ་ཤིན་ལ་གསུང་རོགས། མོ་རང་སེམས་ནང་ཁྱོ་ག་གཞན་དག་ཡོད་པའི་གཞུག་གུ་ངས་ལ་རྒྱ་བརྩི་གི་མིན་ད། ངས་མོ་རང་སྡུག་པོ་དང་། མནར་གཅོད་དང་། མི་ཚེ་འདི་སྐྱིད་པའི་ཉིན་ཤར་རྩིས་མ་བྱེད། རང་། ང་བཤད་ཡ་ད་ག་ཡིན། ཤོག་གོ། ཡ་ང་བའི་བུ་མོ་རང་གི་མི་རིགས་འདི་འདྲ་ཆགས་ཡ་ག་རེ་ཡིན་ན། ཡར་ཕེབས་དང་། ཡར་ཕེབས་དང་། ལགས་སོ། བཞུགས་གནང་དང་། བཞུགས་དང་བཞུགས་དང་། བཞུགས་དང་། ལྷན་རྒྱས་བཞུགས་དང་། ཅཱ་ཝང་། གནས་ཚུལ་འདི་འདྲས་རེད། འདི་ཁོ་གིས་རང་གི་འོས་སྐུག་མིང་ཐོ་ཆུ་ལ་ཕུད་པའི་རྗེས་ལ་རང་གི་ཆ་རྐྱེན་ཡག་ཤོས་རེད་ཤག་བྱས་ཙང་ང་ཚོ་དེ་རིང་འདིར་ཡོང་རྗེས་རང་གི་གནས་ཚུལ་གཞན་དག་ཤེས་རྟོགས་བྱ་གར་ཡོང་བ་ཡིན། ཡོན་ཀྲེན་ལགས། ཀྲུའུ་རིན་ལགས། ད་དུང་ངས་ཆ་རྐྱེན་མ་བཏང་བྱས། དབུ་ཁྲིད་ཐུགས་འདུན་ཆུད་ཟོས་ཕྱིན་མ་སོང་པས། ངས་ཆུ་ནས་ཤེས་རྟོགས་བྱས་པར་གཞིགས་ན། རང་ལ་འགྲན་རྩོད་ཀྱི་ཆ་རྐྱེན་ཞེ་དྲག་འདུག་ལ། གདམ་ཡག་གི་རེ་བ་ཞེ་དྲག་འདུག་ཡིན་ནའི། ཡིན་ནའི་ག་རེ་ལགས། སྨན་ཁང་གིས་རང་ལ་ཞིབ་ཕྲའི་འོས་སྦྱོར་བྱས་པའི་ཡིག་ཆ་ཅིག་བསྐུར་གི། དྲུང་ཡིག་ཀྲང་ལགས་ཁོང་འདི་ཁུལ་གྱི་ཡིག་མཁན་པ་རེད་ད། ཨ་མཆོག་ལགས་ཁམས་བཟང་། ཁྱེད་རང་སྨན་ཁང་ནང་གནས་ཚུལ་ངས་སྤྱིར་བཏང་ཤེས་རྟོགས་གསལ་པོ་བྱུང་སོང་། དེ་རིང་ཡོང་རྗེས་གཙོ་བོ་ལས་ཀ་ཕར་ཕུད་པའི་གནས་ཚུལ་ཤེས་རྟོགས་བྱས་ཡིན། དཔེ་ཆ་བཞག་ན་ཁྱིམ་ཚང་འབྲེལ་བ་དང་ད་དུང་སྡེ་ཁུལ་དང་གྲོང་པ་ཕན་ཚུན་འབྲེལ་བ་སོགས་ཡིན། ཨོ་ལེ། ཨ་མ་ཚང་ལགས། ངས་བལྟས་ན་ཁྱེད་རང་གིས་གཙོ་བོ་སྤྱི་འབངས་ཀྱི་ཀུན་སྤྱོད་ཚད་གཞི་སྲུང་ཚུལ་དང་འགན་འཁུར་གཞོན་བྱེད་ཀྱི་གཙོ་དོན་བཟུང་དགོས་ཀྱི། ད་རེས་བཟང་པོ་བཅུའི་གཞོན་ནུ་གདམ་ཡག་དེ་མི་སོ་སོའི་ལས་ཀའི་གྲུབ་འབྲས་ཕར་ཕུད། ཁྱིམ་ཚང་གི་འཆམ་མཐུན་དང་། གྲོང་པའི་བར་གྱི་མཐུན་སྒྲིལ་སོགས་ཀྱི་ནང་དོན་བསྡུར་ཚད་དེ་ཆེན་པོ་ཟིན་ཡོང་གི། ཐུགས་རྗེ་གནང་ཞུ་ཡིན། ཨོ། ངའི་བསམ་པར། ཁྱེད་རང་གིས་ཡོན་ཀྲང་སྐུ་མདུན་ནས་ངའི་ཁྱིམ་ཚང་གནས་ཚུལ་མཁྱེན་ཡོད་ཀྱི་རེད། གོ་ཐོས་ལ་ཁྱེད་རང་གི་ནང་ལ་ཨ་མ་ནད་པ་ཅིག་ཡོད་རེད་ཟེར་གི། ལགས་རེད། པཱ་ལགས་སྔ་ས་ནས་གྲོངས། ད་དུང་མ་ཡར་གཅིག་གིས་ཉར་བྱས། དཀའ་ལས་ཆེན་པོ་ཡོད་པ་འདྲ། ཀྲུའུ་རིན་ལགས། ང་ཚོའི་ཅཱ་ཝང་རྒྱུ་དག་རྩིས་ངའི་ཁུ་ཡག་པོ་ཞིག་ཡོད། ཨ་ནི། ཡང་མེད་ན། ཨ་ནི་རང་གིས་ཨ་ཅག་ལགས་མར་སྐད་བཏང་དང་། ཨ་ཅག་ལགས་ཀྱིས་དྲུང་ཡིག་ལགས་དང་ཀྲུའུ་རིན་ལགས་ཐད་ཀར་ཞུ་བཅུག་དང་། ཁོང་གིས་གསུང་ཡག་གི་ཨ་ཅག་ལགས་དེ། ཅཱ་ཝང་གི་མ་ཡར་རེད། ཨ་ལེ། མ་ཡར་ཁྱེད་རང་གིས་ཉར་བསྡད་ཡོད་རེད་པས། ལགས་རེད། རེད། ཡིན་ནའི་ངས་ད་དུང་འདང་མི་འདུག། འགན་འཁྲི་འཁྱེར་བསམ་རེད། ཨ་ནི་མགྱོགས་སུ་མར་སྐད་བཏང་ཤོག་ད། ཨོ། ཅའོ་ཝང་། ཨོ། གོ་ཐོས་ལ་ཨ་མ་ཀྲུང་ཀྲུང་ནང་ལ་བསྡད་ཡོད་མ་རེད་ཟེར་གི། དེའི་སྐོར་ཞུས་པ་ཡིན་ན། ངའི་མི་ཚེ་ནང་སེམས་སྡུག་ཤོས་དེ་ཡིན། ཁྱེད་གནང་མ་རེད། ག་ལེར་གསུངས་དང་། ལགས་སེ། ངའི་ཨ་མར་ཕོག་པའི་ན་ཚ་དེ་བར་མཚམས་རིང་ཞིག་གི་སྨྱོ་ནད་ཅིག་རེད། ན་ཚ་དེའི་རིགས་སྨྱོ་ནད་སྨན་ཁང་ལ་བསྐྱལ་རྗེས་སྨན་བཅོས་བྱས་ན་འགྲིག་རེད། ཡིན་ནའི་ངའི་བསམ་པར་སྨན་ཁང་ནང་ལ་གཡོག་རྒྱུག་མཁན་གཉེན་ཉེ་ཞིག་མེད་པ་དང་བྱམས་སྐྱོང་བྱེད་མཁན་མེད་དུས་ན་ཚ་དྲག་སྐྱེད་ཡོང་ཡ་ལས་ཕན་མེད་ཀྱི་ཐབས་ཤིག་རག་འདུག་རེད་དེ་ཉིན་ཤས་གོང་གྲོང་གསེབ་ས་ཆ་ཡག་པོ་བཙལ་བ་ཡིན། མ་ཚད་ད་དུང་ཆེད་མངགས་ལྟ་སྐྱོང་བྱེད་མཁན་མི་བཙལ་རྗེས་ཆེད་མངགས་ལྟ་སྐྱོང་བྱེད་གར་བཞག་ཡོད། ལྟོ་ཟས་སོང་ཡ། ལོག་འགྲོ་དགོས་ཡོད་ཀྱག་ཟེར། ཧྲུའུ་ཀན། ད་ག་འདྲས་བྱ་དགོས་རེད། ཡོང་ང་། རང་ལོག་གི་ཡིན་ཟེར། བྱས་ན་ངས་རང་སྐྱེལ། ལོག་སྐྱེལ་ངེས་ཡིན་པས། ངས་རང་སྐྱེལ། ལོག་འགྲོ་རེད། ལོག་འགྲོ་རེད། ཧྲུའུ་ཀན། ཡར་ལ་བ་ཅི་ཉེ། ཇུས་ཆེན་མོ། ལོག་འགྲོ་རེད། རང་བོད་ངོ་སོ་ཡ། ཡ། ཡོང་སུ་ཡོང་ལོག་ཤི། ཤི་གི་མེད། ཤི་གི་མེད། ངས་ཤེས་མ་སོང་། ཤི་གི་ཡོད་པས་ཨ། ཤེས་པ་ཤེས་པ། ལོ། འོ་ཙི། ག་ཤེད་ཡོད། ངས་འོ་སུ་ཅག་གོ་བསམ་བྱུང་ཡ། ག་ཤེད་བ་རེད། ཡོད། ངས་ཤི་གི་མེད་ཟེར་ལབ་ཡོད་མོ། ལག་པ་ངོ་ཆེ་གོ་ཆུ་མེད། ངོ་ཆེ། ག་ན་ངས་ཤི་གི་མེད། ལག་པ་ངོ། ཨ་ཙི། དེ་ཚོ་ཆེ། འོ་རེ་ཉོ་མ་ར་ར་ཤ། ད་ག་རང་། ཨ་ཅག་ལགས། ཀྲུའུ་རིན་ལགས། ཁོང་ངའི་ཨ་ཅག་ལགས་རེད། ཁམས་བཟང་། ཁམས་བཟང་། དབུ་ཁྲིད་ལགས། དབུ་ཁྲིད་ལགས། བཞུགས་དང་། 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 ཨ་ཅག་ལགས། ཁྱེད་རང་ག་དུས་དེ་ཚུར་སྤོས་གནང་བ། ང་ཨོ། ཀྲུའུ་རིན་ལགས། ཁྱེད་རང་ཚོས་མཁྱེན་གྱི་མ་རེད། ཨ་ཅག་གི་བུ། ལས་ཀ་གཏན་འཁེལ་མེད་ཙང་། ཡོང་འབབ་ཟེར་ཡོད་མ་རེད། བྱས་ཙང་ཅང་ཝང་སེམས་མ་བཟོད་བྱས་ཨ་ཅག་ཚུར་བསུས་པ་རེད། དེ་འདྲས་རེད་པས་ལགས། ངས་ཤེས་ཀྱི། ཀྲུའུ་རིན་ལགས་ཀྱིས་ང་དྲང་པོ་དྲང་བཞག་ཤོད་གསུང་གི་ཡོད་རེད། ཨ་ཅག་ལགས། ཁྱེད་རང་ལ་བཀའ་མོལ་ག་རེ་ཞུ་ཡ་ཡོད་ནའི་གསུངས་དང་། ཨ་ཅག་ཤོད་དང་། མགྱོགས་ཤོད་བྱེད། ཧྲུའུ་ཞང་གིས་བཤད་པ་ནང་བཞིན་རེད། ང་ཚོའི་ནང་གི་བུ་ལ་ཡོང་འབབ་མེད་ཙང་། ཅཱ་ཤིང་དང་ཅང་ཝང་ཁོ་གཉིས་ཀྱིས་ང་ཁག་པོ་ཡོང་གི་རེད་བསམ་བྱས། ང་ཁོ་ཚོའི་དེར་བསུས་པ་རེད། ལགས་རེད། ཨ་མ་ཚ་ལགས། ད་གིན་ཁྱེད་རང་གིས་མང་པོ་གསུངས་སོང་ལ། མ་ཡག་གིས་དོན་དངོས་ར་སྤྲོད་བྱས། འོས་སྦྱོར་ཡིག་ཆ་དེས་ང་ཚོའི་སེམས་ནང་ལ་གདེང་ཚོད་བྱུང་། ལགས་རེད། དངོས་ཡོད་གནས་ཚུལ་ཕུན་སུམ་ཚོགས་པོ་འདུག་ངས་ག་འདྲས་སེ་ཆོག་མེད་ཧ་གོ་སོང་། ཐུགས་རྗེ་ཆེ་ལགས། འདི་ཁུལ་དབུ་ཁྲིད་ལ་ཐུགས་རྗེ་གནང་ཞུ་ཡིན། ཨ་མ་ཚ་ལགས། ཨ་ཅག་ལགས། བྱས་ན་ང་ཚོ་གཅིག་འགྲོ་གི་ཡིན། ཐུགས་བརྩོན་ཞུས། ཀྲུའུ་རིན་ལགས་ཐུགས་རྗེ་གནང་། ཡོན་ཀྲང་ལགས་ཐུགས་རྗེ་གནང་། ངས་འདི་འདྲ་ཞུ། ག་ལེ་ཕེབས་གོ། ཨ་མ། ཁོ་ཚོ་ག་རེ་བྱེད་རྩིས་འདུག་གལ་བྱེད་རྩིས་མི་འདུག་ཡིན་ནའི་དུག་ལོག་འདི་འདྲའི་གོན་ཡ་ག་རེ། ངས་ཤེས་ཀྱི་ཡོད། ཏན་ཏན་ཅང་ཝང་དང་ཝང་ཧུའུ་ཁོང་ཚོས་བཟང་པོ་ཆོས་ལྡན་གྱི་གཞོན་ནུའི་ཆེད་དུ་ཨ་ཅག་ལགས་ཁ་གཡར་ཡ་ཁྲིད་པ་རེད། ག་རེ་ཡིན་པའི་ཁུལ་རེད། ང་ཁོ་ཚོ་བཙལ་ག་འགྲོ་གི་ཡིན། ཨ་ཙི་ད་གཡུག་ཞོག་འདི་ཁོང་ཚོའི་བློ་འདོད་རེད། ཨ་མ། དེ་ཅག་ཅཱ་ཤིན་ཐོམ་སི་ཟེར་བྱས་བསྡད་ཀྱི། ཡང་སྙིང་ན་ཚ་ཞིག་ལུས་ཡོད་ན། ཅཱ་ཤིན་དེ་ཤ་མ་སྐྱིད་པ་ཞེ་དྲག་བྱེད་ཀྱི། ཅང་ཝང་གིས་ལྷོད་ལ་ཕབ་ཡ་ཁབ་རྒྱོབས། གཉིད་མང་ཙམ་ཁུག་པ་ཡིན་ན། ན་ཚ་དྲག་འགྲོ་གི་རེད། བྱས་ན་ཅན་ལན་ག་ད་ག་སླེབས་སོང་ངས། སླེབས་མ་སོང་། སླེབས་མ་སོང་ངས། ཅ་ཝང་གིས་ཅན་ལན་ལབ་མ་རེད་པས། ཡིན་ནའི་དུས་ཚོད་རིང་དུ་འདྲས་ཕྱིན་ནས་ངས་ཅན་ལན་ཡོང་ཁྱོན་མཐོང་མ་བྱུང་། ཅ་ཝང་གིས་ད་དུང་ཅན་ལན་འཚོལ་ག་ཕྱིན་མི་འདུག་ཅ་ཝང་ཡང་སྙིང་ག་རེ་རེད་བསམ་གྱི་ཡོད་ན་ཤེས་ཀྱི་མི་འདུག་ངས་དངོས་གནས་ཤེས་མ་སོང་། ཅ་ཤིང་ཅ་ཝང་གི་འོ་མ་གྲུང་གྲུང་ད། ཡུས་ཧུའེ། རང་གིས་ཅ་ཤིང་སེམས་ཁུར་བྱེད་ཀྱི་ཡོད་པ་ཨ་མས་ཤེས་ཀྱི། ཡིན་ནའི་ད་རེས་ཅན་ལན་གྱིས་ཅ་ཤིང་ཉར་ཡག་དེ་རང་གི་ཆེད་དུ་རེད་ད། གང་ལྟར་རང་ཕྱིན་རྗེས་ཐག་བཅད་ན་ཡོང་གི་མ་རེད། ཨ་མ། ངས་ཤེས་ཀྱི། ཅན་ལན་གྱིས་ཅ་ཤིང་ང་གཉིས་ལ་གོ་ནོར་ཐེབས་ཤག་བྱས་ཙང་ངས་གནས་ཚུལ་གསལ་པོ་བཟོ་བར་འགྲོ་གི་རེད། ཨ་ཙི། རང་ཤེས་ཀྱི་དེ་ཁྱེད་ནི་ཁ་མ་ཐུག་གོང་ནས་སྣ་ཐུག་ཅིག་རྒྱག་རེས་ཤོར་རྒྱུ་གཏན་འཁེལ་རེད། སྐབས་དེ་དུས་སེམས་ནང་འདོད་པ་སྤྲོད་རྒྱུ་ཕར་བཞག་འཁོན་འཛིན་དེ་བས་ཆེར་འགྲོ་གི་རེད། ཨ་ཅག་ལགས་ཀྱིས་གསུངས་པ་ད་ག་རེད། ཡུས་ཧུའེ། དོན་དག་འདི་རང་གིས་ཐག་བཅད་ག་འགྲོ་རྒྱུ་ཡོད་མ་རེད། ཨ་མ། སེམས་ཁྲལ་མ་བྱེད། ངས་སྐད་ཆ་ཡག་པོ་བྱས་བཤད་ཆོག་ཅན་ལན་གྱིས་ཅ་ཤིང་ལ་ལྟ་བྱེད་ག་ཡོང་ད་གས་འགྲིག་པ། ཨ་མ། ང་འགྲོ་གི་ཡིན་ད། ཡུས་ཧུའེ། ཡུས་ཧུའེ། ཡང་མིན་ན་ང་གཉིས་མཉམ་དུ་འགྲོ། ཡོང་མ་རེད། རང་གིས་ཅ་ཤིང་དང་ཨ་མ་ལྟ་རྟོག་བྱེད་སྡོད། ང་གཅིག་པོ་འགྲོ་གི་ཡིན། ཨ་ཅག་ལགས། ཡུས་ཧུའེ་འདུག་ཕྱིན་འཚམ་པོ་ཨ་ཡོད། རང་བློ་བདེ་པོ་བྱེད། ཡུས་ཧུའེ་གིས་ཏན་ཏན་གཟབ་གཟབ་བྱེད་ཀྱི་རེད། མགོ། ཁམས་བཟང་། དེ་ལས་ཡར་ཕེབས་དང་། ངས་རང་ག་སར་ཐད་ཕྱིན་པས། ཨ་ཤེ། ཞའོ་སི་ཀིན་གྱིས། ང་ཆོ་མེད། ཅེ་ལ། ང་རང་སྐད་ཆ་ཡོད། དེ་ལྟ་དེ་འདུག་ཅིག་འདི་ལྟ་མ་བསྡད་པར་འགྲོ། ངའི་ཚོང་ཚང་མ་ཨ་ཁང་དང་ཟ་ཁང་ནང་བྱེད་རྒྱུ་ཡིན། ལྟ་མ་བསྡད་གལ་མི་འདུག་ངས་རང་ཅ་ཤིང་སྐོར་ཤེས་ཡོད། ང་ཚེ་ཆེ་ཅ་ཤིང་སྐོར་ཤེས་ཡིན། ཨ་ལས། ནོར་འཁྲུལ་ངོས་ལེན་ཤོག་ཡིན་གྱི། བྱས་ན་ཤོད་དང་ངས་ཉན་ཆོག་གང་དེ་ངས་ངོ་སྤྲོད་བྱས། མི་དེ་མིང་ལ་ཡ་ལིང་ཡུས་ཧུའེ་ཟེར། སྐུ་ཞབས་ལིང་ལགས། ངས་ཁྱེད་རང་གར་སྐྱེལ་གྱི་ད། སྐུ་ཞབས་ལིང་ལགས། སྐུ་ངལ་དེ་འདྲ་མ་གནང་དང་། གང་བྱེད་དང་ལགས། ཅེ་ལ། རང་གིས་ཅ་ཤིང་ཉར་བྱས་མེད་པ་ཁྱོད་ཀྱིས་གང་ག་ཤེས་ཀྱི་རེད། རང་གིས་ལྟ་བྱ་འགྲོ་རུ་བ། ཅ་ཤིང་ངའི་ཨ་ཅེ་རེད། ངས་ལག་པ་བཀྱག་རྒྱུ་མཚན་ག་རེ་མེད་ཤེས་ཀྱི་ཡོད་ཨ། མ་གཞི་ནས་ངས་ཅ་ཤིང་ལྟ་ག་ཕྱིན་མ་ཕྱིན་རང་དང་འབྲེལ་བ་ག་འདུག་རང་། ངས་ག་བཤད་བྱས། ང་དེ་ཨ་རག་དང་ཞབས་བྲོ་རྒྱབ་སྐྱིད་པོ་བྱས་བསྡད་ཡོད། ངས་དེ་མ་གཏོགས་ན་ང་ཡིད་ཐུག་ཆོག་ཡ། བུ་མོ་བསྡད་ཀྱི་ཤོག་ངས་དངུལ་མང་པོ་དེ་བསགས་རྗེས་མ་གཏོང་ན་ག་ཆགས་པ་རེད། ཅ་ཤིང་ལ་ཁྱོ་ག་གཞན་དག་སྤྲད་ཡ་བཞག་པ་རེད་ཨ། རང་གི་སྐད་ཆ་ཆོག་ག་ཐུག་ཨ། ངས་ཅ་ཤིང་བཤད་ཙང་མ་སྐྱིད་འདུག་པས་ཨ། ཅ་ཤིང་སེམས་ལ་ཁྱོ་ག་དེ་ཁྱོད་རང་མ་རེད། རང་ནི་ཞེ་མི་ཐ་ཤལ་དེ་ཚོ་མ་གཏོགས་སྐད་ཆ་སྐྱོག་འགྲོ་གི་ནི་ཤེས་མ་རེད། རང་ཉིད་དུས་ལ་མ་ཡིན་དུ་བྱེད་རྒྱུ་ཤོག་ཤིག་གྲོང་སྡེ་མི་ཚང་མས་ཤེས་གསལ། ཁྱེད་རང་གཉིས་ཆབ་རྒྱུག་འབྲེལ་བ་མེད་པའི་གཅེན་གཅུང་རེད། རེད། ང་དང་ཅ་ཤིང་ཆབ་རྒྱུག་འབྲེལ་བ་མེད། ཡིན་ནའི་རང་གིས་གོ་ཚོད་ལས་རྒྱུ་ཨ་ཡོད། ངས་གོ་ཚོད་བྱེད་ཀྱི། ངས་གོ་ཚོད་བྱེད་ཀྱི། ཁྱེད་རང་གཉིས་ག་རེ་བྱེད་མེད་སོ་སོའི་སེམས་ལ་གསལ་པོ་ཤེས་ཀྱི་རེད། ག་ཅི་ག་ང་རང་ཚོས་སྐྱིད་སེམས་བཟོས་ནས་རང་དོགས་སེལ་ཡ་ཡིན། ཅ་ཤིང་ང་གཉིས། ཅ་ཤིང་ང་གཉིས་གཙང་མ་གཙང་རྐྱང་ཡིན། གལ་སྲིད་རང་ཡིད་མ་ཆེས་པ་ཡིན་ན་ངས་མནའ་སྐྱེལ་ཆོག་མནའ་སྐྱེལ་ཆོག་ཧེ། ཨེ་རྫུན་མ། རང་གིས་མི་དེ་དུས་དེ་མནའ་ཅིག་སྐྱེལ་དང་། ཡོང་ང་། ངས་མནའ་སྐྱེལ་ཆོག་ང་དགའ་པོ་བྱེད་སོང་ཅི་ཡང་མ་གཏོགས་མེད། ཡ་ཡ་ཡ། རང་ཡིན་ད། མགྱོགས་སེ་ད། ངས་མནའ་སྐྱེལ་ཆོག་ད་རེས་དེ་མཉམ་དུ་ཨ་རག་བཏུང་ན་སེམས་དགའ་པོ་འདུག་ཅེ་ལགས། རང་གིས་ང་ཡིད་ཆེས་བྱེད་དང་། ཚེ་ང་རང་ལ་ཡིད་ཆེས་ཡོད་དོ་ཡོད། ཅ་ཤིང་ཁྱེད་གཉིས་རྩེ་གྲོགས་རེད་པ། ཡ། ངས་རང་ལ་གང་རྒྱག་གི་ཡིན་ད། ཅན་ལིའང་། ངས་རང་ཡིན་འདོད་ཅིག་རང་ཅག་ཤི་ཁ་ཁ་འགྲོ་བ། ཡང་ང་རང་གི་ཅ་ཤིན་སེམས་ཁུར་དེ་ཁྱེད་བྱེད་དེ། ང་ལས་དངོས་གནས་སེམས་ཁུར་ཞིག་ཡིན། ངས་ད་ལྟ་རང་ཅ་ཤིན་ལྟ་ག་ཕྱིན། ཡིན་རང་ངས་རང་ང་མཉམ་དུ་འགྲོ་ཆོག་ངེད་གཉིས་ཟ་ཁང་སྐོར་རུ་བཤད་པའི་རྒྱུ་མཚན་རང་ཉེས་མེད་ཡོང་གི་མ་རེད། ཡིན་ཡང་ཐོབ་ཐང་ཡོད་མ་རེད། ཐིང་ཐིང་། རང་སེམས་པ་སྐྱིད་པོ་ཁྱོན་བྱུང་མ་སོང་། ཡུས་ཧུའེ་ལ་སེམས་ཁྲལ་འདུག་གས། སེམས་ཁྲལ་འདུག་ཨ་ཅག་ལགས། ཡུས་ཧུའེ། གཤིས་ཀ་གྱོང་པོ་དེ་འདྲ་རེད། གལ་སྲིད་ཡུས་ཧུའེ་དང་ཅན་ལིའང་རྒྱག་རེས་ཤོར་བ་ཡིན་ན། ང་ཡི་སེམས་ཁྲལ་འདུག་རང་ཤོད་ད། ཡུས་ཧུའེ་གིས་ཅན་ལིའང་ཅ་ཤིན་ལྟ་ག་ཁྲིད་ཡོང་ཐུབ་རེད་པས། ད་གང་ཤེས། ག་འདྲ་བྱེད་འགྲོ་ཡོད་ན། ངས་བཤད་ཤེས་མ་སོང་། གལ་སྲིད་ཅན་ལིའང་གིས་ཅ་ཤིན་ཕར་མ་ཁྲིད་པ་ཡིན་ན། ཅ་ཤིན་དེ་བས་བློ་ཕམ་པོ་ཡོང་གི་རེད། ཡུས་ཧུའེ་ལ་དེ་བས་དགའ་རུ་འགྲོ་གི་རེད། ཨ་ནི་རྙོག་དྲ་ཚ་པོ་ཞེ་དྲག་ཆགས་ཀྱི་རེད་མ་རེད་པས། དངོས་གནས་དེ་འདྲ་ཡིན་ན། ཨ་ནི་ག་འདྲ་བྱ་བ་རེད། ཐིང་ཐིང་། རང་སེམས་ཁྲལ་མ་བྱེད། ཅན་ལིའང་དང་ཡུས་ཧུའེ་ཁོ་གཉིས་བར་ལ་མཇུག་འབྲས་ག་རེ་བྱུང་བ་ཡིན་ནའི། རང་དང་ཡུས་ཧུའེ་བར་གྱི་འབྲེལ་བ་ལ་ཤུགས་རྐྱེན་གང་ཡང་ཐེབས་ཀྱི་མ་རེད། མགོ། ཁོ་གཉིས་ཉེས་མེད་དེ་འདྲས་མ་རེད། ངས་རང་ལ་ཁས་ལེན་ཆོག་ཅ་ཤིན། དྲན་པ་སོས་སོང་ངས། ཨོ་སི་འདུག་གས། ད་དུང་མགོ་ཏོག་ཙམ་ན་གི། ཨ་ཙི། ཀླད་སྐྱོམ་ཐེབས་ཙང་ལས་སླ་བ་གོ་བ་དྲག་གི་རེད། ཡ། མར་ཉོལ་ཤོག་གོ། ཨ་ཅག་ལགས། ད་ང་ཉལ་སྙིང་འདོད་མི་འདུག་རྒྱུན་རིང་པོ་ཉལ་ཙང་གཟུགས་པོ་ཤུགས་ཁྱོན་ནས་མི་འདུག་བྱས་ན་རང་ལྟོ་ག་རེ་ཟ་འདོད་འདུག་ངས་རང་ལ་བཟོ་ག་ཕྱིན་དགོས། ཨ་ཅག་ལགས། ང་ལྟོ་ཟ་འདོད་ཁྱོན་ནས་མི་འདུག་ད་གིན་ང་གཉིད་ཁུག་བྱས་བསྡད་དུས། ཅན་ལིའང་གིས་ལྟ་ག་སླེབས་སོང་ངས། འདི། ཅ་ཤིན། ཅན་ལིའང་ལས་ཀ་བྲེལ་བ་ཚ་པོ་ཡོད་ཙང་ད་ལྟ་ལྟ་ག་སླེབས་མ་སོང་། ཡིན་ནའི་ཡུས་ཧུའེ་གིས་འཚོལ་ག་ཕྱིན་སོང་། ལམ་སང་ཡོང་གི་རེད། རེད། ཅི་ཅག་ཅན་ལིའང་འཚོལ་ག་ཕྱིན་སོང་ངས། ཕྱིན་སོང་། ཅི་ཅག་བཏང་རྒྱུ་ཡོད་མ་རེད་པ། ཅ་ཤིན་སོང་ཨ། ཨ་ཅག་ལགས། ཁྱེད་རང་གིས་ཅི་ཅག་བཏང་ཡིན་ན་ཁོ་གཉིས་རྒྱག་རེས་ཤོར་བ་རེད། ཅ་ཤིན། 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 ནོར་བུ། ཡུས་ཧུའེ་ག་པར་ཡོད། ཅན་ལིའང་། ཡུས་ཧུའེ་གིས་རང་ཤོག་ཟེར་འདུག་ཡང་ན་རང་སོ་སོ་ཡོང་པ། ང་ད་ལྟ་ང་རའི་ཨ་ཅེ་བསུ་ག་ཡོང་པ་ཡིན། ཡུས་ཧུའེ་གིས་རོགས་པ་བྱེད་དགོས་ཡ་མི་འདུག་ཅ་ཤིན། ཅན་ལིའང་། རང་ཡོང་དེ་འགྲིག་རེད། སྡོད་ད། ཅན་ལིའང་། རང་ཡུས་ཧུའེ་གིས་བཤད་པ་ཉན་བྱས་ཚུར་ཡོང་དེ་ཡག་པོ་རེད། རྗེས་མ་ནས་ཅ་ཤིན་དོགས་པ་བྱེད་ཀྱི་མ་རེད་པ། ད་གིན་ད་གིན་བྱེད་ཀྱི་ཡིན། ད་གིན་ད་གིན་བྱེད་ཀྱི་ཡིན་ཟེར། རང་འདི་ག་རེ་ཟེར་དགོས་རེད། ད་ལྟ་ལིན་ཡུས་ཧུའེ་གིས་ཅ་ཤིན་བརྩེ་དུང་ཡོད་མ་རེད་སུས་ར་སྤྲོད་བྱེད་ཐུབ་རེད། ཅ་ཤིན་གྱིས་ལིན་ཡུས་ཧུའེ་ལ་བརྩེ་དུང་ཡོད་མ་རེད་ར་སྤྲོད་སུས་བྱེད་ཀྱི་རེད། ཅན་ལིའང་། ཡུས་ཧུའེ་ངའི་དགའ་རོགས་རེད། ངས་ཡིད་ཆེས་བྱེད་ཀྱི་ཡོད། ཅ་ཤིན་རང་སྐྱེ་དམན་རེད་དེ་རང་གིས་ཡིད་ཆེས་མ་བྱས་ག་རེ་ཨ། ངའི་བསམ་པར་ཡུས་ཧུའེ་རླབས་ཆེན་གྱི་རྩེད་གྲོགས་ཤིག་རེད་བསམ་བྱུང་། ད་བྱས་དུས་རང་ཡུས་ཧུའེ་ལས་ལྷག་ག་རེད། རང་། ངས་བཤད་ཡ་ནོར་སོང་ངས་ཨ། ཅན་ལིའང་། ད་བྱས་དུས་རང་ཅ་ཤིན་ལྟ་ག་ཡོང་མི་འདུག་དེ་རྙོག་དྲ་ལང་ག་ཡོང་འདུག་ང་ཟིང་རྒྱག་ག་ཡོང་མི་ག་ཅི་ཡོད། ངའི་ཨ་ཅེ་ངས་བསད་ནའི་འདྲ་གཏུབ་ནའི་འདྲ་ཁྱེད་ཚོ་ཇུས་གཏོགས་ཡོད་མ་རེད། ཆོག་པ་རང་རེད། དེ་འདྲ་བཤད་མཁན་ཡོད་རེད་པས། རང་གིས་ཅ་ཤིན་ད་ག་རག་པ་ནི་རང་ཕོ་ཁྱོ་ག་རེད་པས་ཨ། ཁོ་གཉིས་ཀས་ང་ཕོག་ཐུག་ག་ཚོད་བཏང་མིན་རང་གིས་ཤེས་དགོས་རེད་ཨ། རང་གི་ཕོག་ཐུག་བཏང་ཡ་དེ་ལྡབ་མང་པོ་ཕྱིར་བཏང་ཡོད་རེད། རང་ཡིན་ན་གཡོ་སྒྱུ་ཞུ་རྒྱུ་དེ་འདྲ་ག་རེ་རེད། རང་ཚོད་མ་ཟིན་པ་གང་བྱུང་མང་བྱུང་དོགས་པ་བྱས། སོ་སོར་ཕོག་ཐུག་བཏང་བས་མ་ཚད་ཅ་ཤིན་ལ་ཕོག་ཐུག་བཏང་བ་རེད། ཅན་ལིའང་། བཟའ་ཚང་བར་ལ་འགལ་ཟླ་ཡོང་དུས་བརྩེ་དུང་བཅངས་རྗེས་འགལ་ཟླ་སེལ་ཐབས་བྱ་དགོས་རེད། དྲག་ཤུགས་ཀྱིས་གནད་དོན་ཐག་གཅོད་བྱེད་ཐུབ་མ་རེད། རང་གིས་དང་པོ་ཅཱ་ཤིན་མཐོང་དུས་ལྷ་མཐོང་མཐོང་དང་། གཉིས་པ་མཐོང་དུས་འདྲེ་མཐོང་མཐོང་དེ་འདྲ་བྱེད་ཡ་ག་རེ་ཨ། བྱས་ན་མ་ཁྱེད་ནི་མདུང་སྐྱེས་པ་ཟེར་རྒྱུ་བཞག་རེད། སྐབས་དེ་དུས་ང་མོ་རང་དགའ་པོ་ཞེ་དྲག་ཡོད། ངས་བལྟས་ན་རང་གི་སེམས་ནང་དགའ་ཤོས་བྱས་དེ་རང་སོ་སོ་རེད། རང་གི་སྒེར་སེམས་མེད་པའི་བརྩེ་དུང་དེ་ཅཱ་ཤིན་སྤྲད་ན་བསམ་པས། ངས་རང་ལ་བཤད། གལ་སྲིད་རང་ཅཱ་ཤིན་ཤོར་བ་ཡིན་ན་སེམས་ཞུམ་མ་ཁྱེད་ངའི་བུ་མོ་དེ་འདྲའི་སྙིང་མ་རེད། ཡུས་ཧུའེ་ཐད་ལ་རང་གིས་ང་ཡིད་ཆེས་བྱེད་རོགས། ངས་ཐེངས་མང་བཤད་པ་ཡིན། ཡུས་ཧུའེ་གིས་ཁྱེད་གཉིས་འཆམ་པོ་ཡོང་ཡག་རེ་བ་བྱེད་ཀྱི་ལ། རང་གིས་ཅཱ་ཤིན་ལས་སྒོ་བྱེད་རོགས་བྱེད་ན་བསམ་བཞག་ལི་ཡུས་ཧུའེ་གི་སེམས་ནང་ག་རེ་བསམ་མེད་ཚང་མ་རང་ཤེས་ཀྱི་རེད་ཨ། རང་ཨ་མ་རེད་དེ་སོ་སོ་བུ་ལ་རྒྱུས་མང་ལོས་ཡོད། ད་འགྲིག་སོང་། ཅེ་ལིའང་། ངས་རང་གི་ཁ་གཏད་ཆོག་མ་རེད། ཡིན་ནའི་ངས་རང་ལ་ཞུ་འཐེན་ཆོག་རྗེས་མ་ནས་ཅཱ་ཤིན་ལ་མ་ཞུ་རོགས། ཤི་མ་གཏོགས་ང་དང་ཨ་ཅག་ཚུད་ཡོད་གི་རང་ལན་ལག་པ་མ་བཞག་ཐག་ཆོད་ཡིན། ཡང་ང་། ངས་ཁས་ལེན་ཆོག་རྗེས་མ་ནས་ལག་པ་རྒྱག་གི་མེད། ནོར་བུ། ཨོ་ཙི་དྲག་འདུག་གས། འགྲོ། ང་རང་གཉིས་ནང་ལ་ལོག་འགྲོ། ངས་རང་ལ་ལྟ་རྟོག་བྱས་ཆོག་རང་ད་ལྟ་ངའི་ཨ་ཅེ་རེད། མིའི་ནང་འདུག་སེ་བསྡད་པ་ཡིན་ན། མི་གཞན་དག་གིས་ང་རྒྱབ་བཤད་རྒྱག་གི་རེད་ད། ཡ་འགྲོ། ནང་ལོག་འགྲོ། ཅེ་ལིའང་། སྐད་ཆ་ཡོད་ན་ག་ལེ་ལེ་ཤོད། ཅེ་ལིའང་ཡོང་པས། ཧ། ང་ཅཱ་ཤིན་བསུ་ག་ཡོང་པ་ཡིན། རང་གཞི་ནས་ཅཱ་ཤིན་བསུ་ག་ཡོང་པས། ངས་བསུ་ག་ཡོང་མེད་ཟེར་ལབ་མེད་པ། ཡིན་ནའི་ཅཱ་ཤིན་ང་མཉམ་དུ་ལོག་འདོད་བྱེད་ཀྱི་མི་འདུག་ཅཱ་ཤིན། བཟའ་ཚང་རྩོད་པ་ཤོར་བ་སེམས་ཚེགས་བྱེད་དགོས་མ་རེད། ཅེ་ལིའང་གིས་རང་བསུ་ག་ཡོང་བ་དེ་མོ་རང་གི་ནོར་འཁྲུལ་ངོས་འཛིན་ཐུབ་པ་རེད། ད་ཕར་ལོག་རྒྱུགས་ཨང་གོ། ཧྲུའུ་ཞ། ཅཱ་ཤིན་ད་དུང་སྨན་བཅོས་བྱེད་དགོས་རེད། ཅིན་ཧྥང་། ང་ཅཱ་ཤིན་གྱི་ཨ་ནེ་རེད། ཅང་ཝང་མོ་རང་ཅི་ལྕོགས་རེད། དོན་དག་དེ་ང་གཉིས་ཀྱིས་ཐག་ཆོད་རེད། རང་སེམས་ཁྲལ་ག་རེ་བྱེད་དགོས་འདུག་ཨ་ཅག་ལགས། ང་ཚོ་འདིར་མ་སྡོད་བཟོ་བ་རེད། ང་རང་ཚོ་ལོག་ཐད་དོ། ཨ་ལེ་སྒུག་དང་། ཅང་ཝང་། ཅཱ་ཤིན། གལ་ཡོད་མ་རེད། ཅཱ་ཤིན་དངངས་སྐྲག་མི་འདུག་དངོས་གནས། རེད། ཅཱ་ཤིན་དོན་དག་དེ་ང་ཚོས་ཐག་བཅད་ཆོག་ཅང་ཝང་། ཨ་ཅག་ལགས་བཀའ་མོལ་ཞུ་ཡ་ཡོད། དེ་ཕེབས་དང་། ཕེབས་དང་། ཨ་ཅག་ལགས། ཅཱ་ཤིན་རྙོག་དྲ་དེ་འདྲའི་ལངས་རེད། ཡུས་ཧུའེ་ནི་ཤིའུ་གྱོང་སོང་ཙང་། གཞུག་གུ་རྙོག་དྲ་ཆེན་པོ་བཟོས་མ་བསམ་ང་སེམས་ཁྲལ་ཞེ་དྲག་འདུག་དེ་འདྲའི་ཆགས་པ་ཡིན་ན་ང་ཚོ་ཚང་མ་ཕན་ཐོགས་ཡོད་མ་རེད། ཡང་མིན་འདུག་ཟེར་ན་ཁྱེད་རང་ཕར་བསྡད་རྗེས་ཡུས་ཧུའེ་སློབ་གསོ་ཡག་པོ་ཞིག་སྐྱོན་དང་། ངས་ཉིན་ཁ་ཤས་ནས་བསུ་ག་ཡོང་ཆོག་ག་འདྲ་འདུག་འདུག་སེ་བྱས་ནས་ཁྱད་མི་འདུག་ཅཱ་ཤིན། ང་རང་ཚིག་ཁ་ཤས་བཤད་ཡ་ཡོད། ཅེ་ལིའང་མཉམ་མ་འགྲོ་ཡ་དེ་རང་གིས་ཐག་བཅད་པ་རེད། མིའི་སྐྱེ་དམན་བྱས་ཚར་ཙང་གང་ཅིའི་ཐད་ལ་བཟོད་སྒོམ་བྱེད་ཤེས་དགོས་རེད། ཁྱོ་ག་བྱམས་སྐྱོང་དང་སེམས་ཁུར་བྱེད་ཤེས་དགོས་རེད། ཅེ་ལིའང་གིས་རང་གཉིས་དེ་མ་འགྲིག་པ་རེད། ཡིན་ནའི། རང་བསྡད་ས་མི་བཞག་མི་བསྡད་ས་རང་བསྡད་བྱས་པ་རེད། ད་སེམས་ཚེགས་མ་བྱེད། ཅེ་ལིའང་གནས་ལུགས་ཤེས་མཁན་ཅིག་རེད་ཤག་རྗེས་མ་ནས་རང་ལ་ཞུ་གི་མ་རེད། ཅཱ་ཤིན། ང་འགྲོ་གི་ཡིན་ད། ཨ་ཅག་ལགས། ཅིན་ཧྥང་། ད་རང་འགྲོ་གི་ཡིན། མགྱོགས་སེ་རྒྱུགས། བཀག་འགོག་མ་ཟ། ཨ་ཅག་ལགས་ཐད་དོ། ཨ་ཅག་ལགས། ཅཱ་ཤིན། ཅེ་ལིའང་རང་སྒུག་བསྡད་ཤག་ཨ་ཅག་ལགས་ཐད་དོ། ཅཱ་ཤིན། ཅེ་ལིའང་ཁྱེད་གཉིས་འཆམ་པོ་བྱས་བསྡད་ཡོད་ན། ང་དང་ཅང་ཝང་གིས་ཁྱེད་རང་གཉིས་འདིར་རྒྱུན་རིང་བསྡད་ན་བསམ་གི། ཡིན་ནའི་ཁྱེད་རང་གཉིས་རྒྱག་རེས་ཤོར་ཙང་ངས་ཁྱེད་རང་གཉིས་ཕར་ལོག་ན་བསམ་གི། ཕར་ལོག་རྗེས་འཆམ་པོ་བྱས་མི་ཚེ་སྐྱོལ། ཧ། དངོས་གནས་ཨ་ཅག་ཡིན་རེད་ཆོག་ཤག་གནས་ལུགས་རྒྱུ་མཚན་མང་པོ་བཤད་ཡག་འདུག་ཨོ་ཡ། ང་རང་གཉིས་ལོག་འགྲོ། ཅང་ཝང་། ཨ་ནེ་ལགས། ང་གཉིས་ལོག་འགྲོ་གི་ཡིན་ད། ཅེ་ལིའང་། རྗེས་མ་ནས་རྒྱག་རེས་མ་རྒྱོབ་ལ། དོན་དག་ག་རེ་ཡོད་ནའི་ཁ་ནས་བཤད་འགྲིག་རེད། ད་ལག་པ་རྐྱང་འཁྲིད་མ་ཡོང་ང་། ངས་ཤེས་སོང་། འགྲོ། ག་རེ། ཁོས་རང་ལ་ཨ་རག་ཤོད་ཤོད་ཨེ། རང་ལོག་དེ་བ་ཅི། ཤ་ཤང་གིས་ཁོའི་མགོ་ལ་བོ་ཏོར་གཞུས། ཤ་ཤང་། ཁོས་ང་ག་རེ་བྱས་ནའི་གལ་མི་འདུག་ཁོས་ཅཱ་ཤིན་ལ་ཡག་བྱས་ན་ད་གས་འགྲིག་པ། ཡུས་ཧུའེ། ཡུས་ཧུའེ། ཨ་ཅག་ཅེ་ལིའང་སྒོ་ཕྱི་གཉིས་སྡོད་ཀྱི་ཡོད་པ་འདྲ། ཡུས་ཧུའེ་ལ་ཨོ་ཡང་བཤད་འདུག་ག་ ཨ་མ། ཡུས་ཧུའེ། ཨ་མའི་སེམས་ཀྱིས་རང་ཅཱ་ཤིན་དོན་དག་ལ་མ་སྐྱིད་པ་ཞེ་དྲག་བྱུང་སོང་། ཨ་མ། ང་སྣང་དག་མི་འདུག་ཨ་མ། ཨ་མ་རང་ལོག་ཡོང་བ་ཡིན་ན་ཅཱ་ཤིན་སུས་གཡོག་རྒྱུག་རེད། ཝང་ཧུའེ་ལ་གཡོག་རྒྱུག་མ་རེད་པས། ཅེ་ལིང་གིས་ཅཱ་ཤིན་ཕར་ཁྲིད་ཕྱིན་སོང་། ཝང་ཧུའེ་ལ་ད་དུང་གཡོག་རྒྱུག་ཉན་དགོས་ཀྱི། ང་ཉི་མ་གཅིག་གཉིས་ཅིག་ལས་བསྡད་ཉན་མེད། བྱས་ན། ཅཱ་ཤིན་སྣང་དག་མི་འདུག་གས། སྣང་དག་མི་འདུག་བྱས་ན་འགྲིག་རེད། ཨ་མ། ལྟོས་དང་། ཨ་ཅག་ང་དོན་དག་ཅིག་ཡོད། ཨ་ཅག་རང་ལབ་བྱས་ན་མ་གཏོགས། དོན་དག་ག་རེ། ང་བསྟན་སྐྱིད་སྒོ་ཕ་གིའི་ལས་ཀར་འགྲོ་གི་མེད། ཨ་ཅག་རང་ང་བྱས་ན། ཡོང་ང་། བྱས་ན་ང་ཁོ་འཚོལ་གར་འགྲོ་གི་ཡིན་ད། ཡ། ཨ་ལེ་སྒུག་དང་། ཐིང་ཐིང་། རང་ཞང་ཞང་མཉམ་དུ་རྒྱུགས་དང་། ང་ཨེ། ང་ཞང་ཞང་མཉམ་དུ་རྒྱུགས་ཨེ། ཨོ། ཞང་ཞང་གཅིག་པོ་བཏང་བ་ཡིན་ན་ཟིང་ལངས་རྒྱུ་གཏན་འཁེལ་རེད། རང་མཉམ་དུ་ཕྱིན་པ་ཡིན་ན་ང་བློ་བདེ་ཡོང་ང་། ཐིང་ཐིང་ང་མཉམ་དུ་བཏང་ཉན་ཡིན་པས། ཐིང་ཐིང་། ང་གཉིས་འཛིང་དུས་རྒྱང་རིང་སྡོད་ལ། རང་ལ་མ་བཟོད་ནས་ང་སྐྱེལ་མ་བཏང་བ་བྱས། ལིན་ཡུས་ཧུའེ་ལ་སྨན་ཁང་སྐྱེལ་བཅུག་ཡ་ག་རེད་ཨ། རང་གིས་ང་བློ་ཁེངས་པའི་རྒྱུ་མཚན་ཅིག་བཤད་དགོས་ཀྱི། ངས་ཤེས་སོང་། རང་གིས་བརྩེ་གྲོགས་རྙིང་པའི་པང་ཁའི་ནང་བསྡད་རྗེས་སྡུག་བསྔལ་དྲན། ཁོས་མིག་ཆུ་ཕྱིས་རོགས་བྱས་ན་བསམ་གྱི་འདུག་གས། ཅན་ལིང་། ངས་ཡག་པོ་བྱས་རང་སྐྱེ་དམན་བྱས་བསྡད་རྩིས་ཡོད། ཕྱི་ཕྱོགས་ལ་བཅངས་པའི་བརྩེ་དུང་དེ་ཚོ་སྔོན་མ་ཕྱིན་ས་ཕྱིན་ཚར་བ་རེད། རང་གིས་དེ་འདྲ་མ་བྱས་ན་ཡོང་འདུག་གས། དེ་སྔོན་གནས་ཚུལ། རང་གིས་གཞི་ནས་ཁྱེད་གཉིས་བར་ལ་བརྩེ་དུང་ཡོད་པ་ཁས་ལེན་བྱུང་ང་། ཕྱི་ཕྱོགས་ང་གཉིས་འབྲེལ་བ་ག་གེ་མེད། གཙང་མ་གཙང་རྐྱང་ཡིན། ངས་ཕྱི་ཕྱོགས་དགའ་པོ་ཡོད། ཕྱི་ཕྱོགས་ལ་ཤེས་ཀྱི་ཡོད་མ་རེད། འབྲེལ་བ་ག་གེ་མེད་ཟེར་ག་ཅིག་སེམས་ནང་བསམ་ཡ་དེ་ལི་ཡུས་ཧུའེ་རེད། གཞན་མ་རེད། གཞན་མ་རེད་ཅེས་ཤོད་དང་། ངས་བཤད་ཡ་དང་རེད་པས། ཤོད་དང་། ཤོད་དང་ཅེས། ཤོད་དང་། ང་སྡུག་པོ་མ་བསྡད་ད། ང་སྡུག་པོ་མ་བསྡད་ད་ཅེས། ཕྱི་ཕྱོགས་ལ་དོགས་པ་མ་བྱེད་རོགས། སྐུ་མཁྱེན། ངས་ཞུ་བ་འཐེན་ཆོག་རེད། ལི་ཡུས་ཧུའེ་ཆེད་དུ་ང་ཞུ་བ་འཐེན་ག་ཅི། ཁྱོད་ཉོན་ཞིག་ངས་ཁོ་ལས་སླ་བོ་ཞིག་མེད། ཁོའི་མི་ཚེ་འདི་སྡུག་བསྔལ་ནང་སྐྱེལ་ཆོག་གི་ཡིན། གོ་བྱུང་ངས། སྐུ་མཁྱེན་ལགས། ད་ཅི་ད་དེ་འདྲ་མ་བྱེད་རོགས། ཅི་ག་ནི། ལི་ཡུས་ཧུའེ་ཆེད་དུ་ང་དཔེ་ཡང་བཙུགས་ཀྱི་ཞུ་བ་འཐེན་ག་ཅི། དེ་འདྲ་བྱས་ག་རེ། དེ་འདྲ་བྱས་ག་རེ་ཨ་མས། ཤོད་དང་། ཤོད་དང་། དེ་འདྲ་བྱས་ག་རེ་རེད། ང་ལི་ཡུས་ཧུའེ་ལས་ག་རེ་ཐད་ལ་སྐྱོ་འདུག་ཨ། ང་ག་རེ་ཐད་ལ་སྐྱོ་འདུག་ཁྱོད་ཤོད་དང་། ཤོད་དང་མས། མ་ཡིན་ད་ཅི་ད། མ་ཡིན་ད་ཅི་ད་མས། ཁྱོད་མ་ཡིན་ད་ཅི་ད། ཁྱེད་རའི་བརྩེ་གྲོགས་རྙིང་པས་སྙིང་ཁར་སྐྱེལ་གྱི་དགོས་འདུག་མས། ཡུས་ཧུའེ། རང་གིས་ཅན་ལིང་བློ་འགྱོད་ཆུང་ཆུང་ཡིན་པ་ནི་ཧ་གོ་གི་རེད། གཅེན་གཅུང་བརྩེ་དུང་ག་ཚོད་ཟབ་ནའི་ལས་སེམས་ནང་བཞག་པས་མ་གཏོགས་ཡིན་མདོག་བྱེད་རྒྱུ་ཡོད་མ་རེད། སོ་སོ་དྭངས་གཙང་ཡིན་བསམ་བྱས་ཁ་རི་ཁ་ཐུག་མ་བྱེད་ལ། མི་ཚོ་ནི་རང་ཁོག་པའི་ནང་འབུ་མ་རེད། རང་དྭངས་གཙང་ཡིན་པ་སུས་ཤེས་ཀྱི་རེད། ཨ་ཅག་ལགས། ང་གཉིས་ལོག་ཡོང་བ་ཡིན། ཨ་ཅག་འདི་འདྲའི་སྟབས་མ་ཁེབས་ཚར་ལ། ཅན་ལིང་ཟེར་མཁན་དེ་གི་གོ་བདེ་མི་འདུག་ཡིན་ནའི་ངས་ཁོའི་དྲུང་ཡིག་ལ་ལས་ཀ་ཡོང་གི་མེད་བཤད་ཚར། ཐིང་ཐིང་གིས་ང་དགོངས་ཞུ་བྲིས་རོགས་བྱས་བྱུང་། དགོངས་ཞུ་ས་དེ་ཡི་གེ་འདི་ཞིག་ད་ཆེན་པོ་ཞེ་པོ་ཞིག་བྲིས་སོང་། ང་སྣང་བ་སྐྱིད་ལ། ཧ་ཙི། ཨ་ཅག་ཁྱེད་གཉིས་ག་རེ་བྱས་སོང་། བ་ཆུང་ལགས་པའི་གདོང་ཚོར་བསྟན་བྱས་ཏེ། འཇིགས་སྐུལ་རིང་ལུགས་པའི་འཇིགས་སྐུལ་བྱས་མ་བྱུང་ང་། ང་དང་ཡུས་ཧུའེ་དེ། ཅཱ་ཤིན་དང་ཅན་ལིང་དོན་དག་སྐད་ཆ་བྱེད་ཀྱི་ཡོད། ང་ནི་ག་རེ་བྱས་ན་བསམ་བྱུང་། འདི་ལྟ་སྟབས་བདེ་པོ་རེད། ང་ཐབས་ཤེས་ཡོད། ཐབས་ཤེས་ག་རེ་ཡོད། ཨོ། སྐབས་འཕྲལ་བཅོས་བསྒྱུར་རེད། རྩ་བཅོས་བྱེད་མཁན་རེད། སྐབས་འཕྲལ་དང་། རྩ་བཅོས་ཟེར་ན་ག་རེ་ཟེར་དགོས་རེད། སྐབས་འཕྲལ། ཁོས་ཡང་བསྐྱར་ཅཱ་ཤིན་ལ་ཨོ་ཡོན་བཤད་ཐུབ་ན། ཁོའི་འགྲམ་པར་གཞུ་རྒྱུ་རེད། གཅིག་ཐུག་ན་གཅིག་གཞུ་རྒྱུ་རེད། ག་རེའི་ཐབས་ཤེས་ཟེར་གྱི་རེད། འདི་འདྲ་ཡོང་མ་རེད། ངས་ད་ག་ཟེར་གྱི་རེད་བསམ་བྱུང་། བྱས་ན་རྩ་བཅོས་བྱེད་རྒྱུ་རེད། ག་འདྲ་བྱེད་དགོས་རེད། ལོགས་ཀ་མ་རེད་པས་ནི། ཡོང་མ་རེད། ཐབས་ཤེས་དེ་ང་མོས་མཐུན་མེད། ཧེ། དེ་བྱེད་ཀྱི་མེད། ཕ་གིར་བྱེད་ཀྱི་མེད། ད་འོ་ན་ག་འདྲ་བྱེད་དགོས་རེད། ཁྱེད་རང་བྱེད་མིན་ཧ་མ་གོ་ཙང་། ང་སེམས་ཁྲལ་བྱེད་བསྡད་ཡོད། ཨ་ཅག་ལགས། ང་ཐབས་ཤེས་ཤིག་ཡོད། ཐབས་ཤེས་ག་རེ། ཅེ་ལན་གྱིས་ཅཱ་ཤིན་དང་ཡུས་ཧུའེ་ལ་དོགས་པ་བྱེད་དགོས་མ་རེད་པས། ཡུས་ཧུའེ་གིས་ཁོ་ཚོ་དང་ཁ་བྲལ་རྗེས། མཐོང་ས་མེད་པར་ཕྱིན་ན། ཅེ་ལན་ཁོང་ཁྲོ་བྱེད་ཡག་གི་རྒྱུ་མཚན་ཡོད་མ་རེད། བྱས་ཙང་ངའི་བསམ་པར། ང་གཉིས་གྲོང་ཁྱེར་འདི་ནས་ཁ་བྲལ་རྗེས། མཚོ་རྒྱུད་ས་ཁུལ་ལས་ཀ་བྱེད་གར་ཕྱིན། ཅེ་ལན་དང་ཅཱ་ཤིན་གྱིས་མཐོང་ས་མེད་པར་ཕྱིན་ན། གནས་ཚུལ་ལྷག་ཡག་ཡོད་མ་རེད། རེད་རེད། ཐབས་ཤེས་འདི་ཡག་པོ་ཞེ་དྲག་འདུག་ཐབས་ཇུས་སོ་དྲུག་ནང་ནས་ཕྱིན་པ་ལས་དགའ་མེད་བྱས་པ་རེད། ང་མོས་མཐུན་མེད། ག་རེ་ཡིན། ངས་ནོར་བའི་ལས་ནི་ག་གེ་བྱེད་རྒྱུ་མ་བྱུང་། ང་ག་རེ་ཡིན་ཟེར་གྱི་ཡོད་རེད། ཡུས་ཧུའེ། འདི་འདྲ་བྱས་པ་ཡིན་ན་ཅེ་ལན་གྱིས་ཅཱ་ཤིན་དོགས་པ་བྱེད་མ་རེད་ལ། ང་གཉིས་ས་ཆ་གསར་པ་ཅིག་སླེབས་རྗེས་སོ་སོའི་བྱ་གཞག་སྒྲུབ་ཐུབ་རེད། དེ་མ་འགྲིག་པ་ག་རེ་ཡོད་རེད། ཐབས་ཤེས་འདི་ཡག་པོ་འདུག་ཨ། གལ་སྲིད་ཡུས་ཧུའེ་རང་ཡུལ་པོ་ཞེ་པོ་དེ་འདྲ་འདུག་ན། ངས་མཉམ་དུ་སླེབས་ཡོང་། ང་གཉིས་མཉམ་དུ་དཀའ་ལས་རྒྱབ་ཐུབ། བསམ་དེ་འདྲ་མ་གཏོང་། རང་ག་པར་ཕྱིན་ནའི་རྡོག་ཁྲེས་རེད། ང་མཐོང་ཆུང་བྱེད་ཀྱི་ཡོད་རེད་པས། ང་ག་འདྲའི་ཟོག་ཁྲེས་རེད། ལྟོས་དང་ར། ཚ་གི་ཚ་གི་གཤིས་ཀ་གྱོང་པོ་དེ་འདྲ་རེད། ཐུག་མ་ཐུག་གོང་ནས་རྒྱག་རེས་རྒྱག་གི་རེད། ཡུས་ཧུའེ་རང་མཉམ་དུ་ཕྱིན་པ་ཡིན་ན། རྙོག་དྲ་ལངས་མ་ཚར་བར་བསྡད་ཀྱི་རེད། ཡུས་ཧུའེ། ཐེངས་འདི་གི་བཤད་དེ། ང་མོས་མཐུན་ཡོད། ཨ་མ། ཨ་ལས་ང་བསམ་བློ་ཡག་པོ་ཞིག་བཏང་བཅུག་ད།